འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་family། So hi དགའ་དགའ་family ཚང་མ་ལོ་ལ་དང་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་ག་ལབ་དགོས་རེད། ག་རེ་ཡིན་ལབ་ན། ཡུན་རིང་པོ་རྗེས་ད་ངས་ང་རང་རང་གི་ད་སྔོན་མ་ནང་བཞིན་བརྙན་ཐུང་ཅིག་མུ་མཐུད་ནས་བཟོ་གི་ཡོད་པ་དེ་ཏིས་ཅིག་པ་རུ་ཅིག་ཏིས་ཆད་སོང་ར། ག་ཅི་ལབ་ན། ཏིས་བི་ཛི་འདྲ་བོ་ཆགས་ཀྱི་འདུག་ཨ་ནི་བརྙན་ཐུང་བཟོ་ཡའི་གོ་སྐབས་རག་གི་མི་འདུག་ཡ། དམིགས་བསལ་ག་པར་འགྲོ་དགོས་ཡ་མེད་དུས་སྐབས་སུ་བརྙན་ཐུང་བཟོ་ཡ་འདྲ་ཡོང་གི་མི་འདུག་ཡ། སོ་སྔོན་མ་ནང་བཞིན་ལ་ད་སྔོན་མ་དུས་ཚོད་མང་པོ་ཡོད་རེད། དམིགས་བསལ་ལས་ཀ་མེད་དུས་སྐབས་སུ་ཨ་ནི་ཅིག་ལས་ཀ་ཡི་སློབ་སྦྱོང་བྱེད་ག་འགྲོ་དེ་དུས་སྐབས་སུ་དུས་ཚོད་མང་པོ་རེ་ཞིག་འདུག་དེ་དུས་སྐབས་སུ་བརྙན་ཐུང་མང་པོ་བཟོ་ཡ་རག་གི་འདུག་ཡ། ད་ཕྱིས་སུ་ཞེ་དྲག་ཞེ་དྲག་བཟོ་ཡ་རག་གི་མི་འདུག་འོ་འདི་ལ་ཨ་ནི་ད་ལྟ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོག་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཡིན་ན་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་རྣམ་པ་ཚོས་མཁྱེན་ཡོད་ཀྱི་རེད་ར། ངེད་ཀྱི་དེ་རིང་གི་བརྙན་ཐུང་འདི་ད་ལྟ་ང་རང་ཚོ་གི་བོད་ཀྱི་གཞས་པ། བཙན་བྱོལ་ནང་གི་གཞས་པ་ད་ལྟ་མའི་ཀལ་ལགས། ད་ང་ཚོ་མའི་ཀལ་ལབ་ན་ད་མི་མང་ཆེ་གིས་མགོ་ཚོས་ར། མའི་ཀལ་ལགས་ལབ་ན་མང་ཆེ་གིས་ཧ་གོ་གི་རེད་བསམ་གི་འདུག་ར། ཁོ་རང་ད་ལྟ་ཡུ་རོབ་པེ་རིས་ལ་བཞུགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཁ་ཚིག་ང་དང་ཏིས་ཅིག་ལས་ཀ་ད་ག་ལོ་དོན་དག་གལ་ཆེན་པོ་ཅིག་ག་ལ་ང་ཚོས་ཏིས་ཅིག་འདི་བཀའ་མོལ་བྱུང་སོང་ར། ཨ་ནི་ཟུར་ལ་སྐད་ཆ་ཅིག་བཤད་དུས་སྐབས་སུ་ཨ་ནི་ཁོ་རང་གིས་ད་སྐད་ཆ་བར་དུ་ལ་ཨ་ནི་ཁོ་རང་གིས་ཨེ་འདྲ་གསུངས་སོང་། ཁྱེད་རང་ངེད་ཀྱི་བརྙན་ཐུང་གསར་པ་སྟོན་རྒྱུ་འདི་མཐོང་སོང་བས་ལྟ་ཡིན་པས་འདི་གསུངས་སོང་། ག་འདྲ་འདུག་འདི་ལ་ཟེར་བ། སྐད་ཆ་དྲིས་སོང་། གཞས་གསར་པ་འདི་ག་འདྲ་འདུག་ཁོ་རང་དེ་ནི་ཉེ་ཆར་རང་གཞས་སྟོན་རྒྱུ་འདི་ག་འདྲ་འདུག་ལྟ་ཡ་བྱུང་སོང་བས་འདུག་ཁོ་རང་སྐད་ཆ་དྲིས། སྐད་ཆ་དྲིས་དུས་སྐབས་སུ་ངས་ལན་པ། ང་དངོས་གནས་ཁོ་རང་ང་ནི་དངོས་གནས་ཁ་རི་ཁ་ཐུག་ལབ་ཀྱི་འདུག་ངས་ལན་པ་ང་ལྟ་ཡ་གོ་སྐབས་ཁོ་རང་རག་མ་སོང་། དུས་ཚོད་ཁོ་རང་རག་མ་སོང་། ཁྱེད་རང་བརྙན་ཐུང་གཅིག་པུ་མ་རེད། ང་མང་ཆེ་ཁ་ཅིག་ང་ད་ལྟ་ཡི་ང་ཡག་པོ་ལྟ་མེད་ཉན་མེད་ལབ་ཡིན་པ། ཏིས་བར་དུ་ལ་སྤུན་ཀྱག་འདྲ་བོ་སླེབས། ཨ་ནི་ང་རང་ཡང་ཅིག་འཆར་གཞི་འདྲ་མི་འདྲ་ཡོད་དུས་སྐབས་སུ་ཏིས་ཅིག་དུས་ཚོད་སྟབས་བསྟུན་མི་འདུག་ཨ་འདི་བྱས་ནས་ངས་བརྙན་ཐུང་ལྟ་ཡ་རག་མ་སོང་ལབ་ཡིན་པ། ཡིན་ན་ང་ལྟ་ཡ་ཡིན་ལབ་ཡིན་པ། ངས་ཁོ་རང་ལ་འོ་འདྲ་ལབ་ཡིན་ཏེ། ཨ་ནི་ཁོ་རང་གིས་ཨེ་འདྲ་ལབ་སོང་། བསམ་ཚུལ་ཞིག་བཏོན་སོང་ར། ཡག་པོ་ཞེ་དྲག་མཐོང་སོང་། ཨ་ནི་ཁྱེད་རང་ལྟ་ནི་ལྟ་རྒྱུ་རེད་འདུག་ཨ་ནི་ལྟ་དུས་སྐབས་སུ་ཨ་ནི་ལྟ་གི་ལྟ་གི་ཁྱེད་རང་རི་ཨེག་ཤན་བི་ཌི་ཡོ་ཅིག་སྟོན་ཐུབ་ན་དགའ་པོ་བྱུང་ས་རེད་ལབ་ནས་ཁོ་རང་གིས་དེ་འདྲ་གསུངས་སོང་ར། ངེད་ཀྱིས་ཁོ་རང་ང་བསམ་ཚུལ་བཏོན་པ་ནང་བཞིན་ང་རང་ཡང་ཡིན་མདོག་ཡག་པོ་མཐོང་སོང་། དེ་ག་ལབ་དགོས་རེད་ད། གཞས་པ་གཅིག་ལ་ངེད་ཀྱིས་ག་ལབ་དགོས་རེད། ཁོ་རང་གི་གཞས་དེ་ལ་ང་རང་ཞུ་ད་ཇ་ཇ་བྱེད་འདི་གས་མ་རེད། ད་ང་རང་གི་ཨོ་པི་ནན་ག་རེ་འདུག་ང་རང་གི་བི་ཌི་ཡོ་གཞས་ད་སོང་བི་ཌི་ཡོ་འདི་ག་ལ་ངེད་ཀྱི་རི་ཨེག་ཤན་ག་རེ་སླེབས་འདུག་འདི་བཟོ་རོགས་བྱེད་ད་ལབ་དུས་ང་རང་འདི་ཀོན་ཊེན་འདི་སྙིང་རྗེ་མོ་མཐོང་སོང་ར། ཨ་ནི་ངས་མའི་ཀལ་ཁོ་རང་ལ་ཡིན་ད་ཡིན་ངས་བཟོ་དགོས་ལབ་པ། ད་དང་པོ་ཁྱེད་ཉིན་མོ་སྐད་ཆ་བྱུང་རེད་ཡ། ཨ་ནི་དང་པོ་བཟོ་ཡ་རག་མ་བྲེལ་བ་འཚུབ་འཚུབ་ཆགས་སོང་། དང་པོ་ད་ཡོད་ཡོད་བྲེལ་བ་འཚུབ་འཚུབ་ཆགས་སོང་། དེ་རིང་ད་ང་ད་ལྟ་དགོང་དག་ད་ང་དགོང་དག་ཤུད་བྱེད་དུས་ཆུ་ཚོད་8པ་8པ་8པ་ཡིན་ན་ཆུ་ཚོད་ག་ཚོད་འདུག་ཆུ་ཚོད་7པ་ཤག་ཆུ་ཚོད་7པ་ཤག་ང་སྤུ་གུ་ལས་ཀ་ཚར། སྤུ་གུ་ལས་ཀ་འགྲོ་ནང་སླེབས། ད་ད་སྤུ་གུ་ལ་ཁ་ལག་སྤྲད་བཞག་བཞག་ཡོད། ཨ་ནི་ང་དེ་བརྙན་ཐུང་ཅིག་བཟོ་གི་ཡིན་ལབ་ངས་ཁོ་རང་ལ་འགྲེལ་བཤད་རྒྱག་ཡིན་པ། དེ་འོང་ལ་ཁོ་རང་ཁ་ལག་ཟ་བསྡད་ཤག་ད་ང་ད་ལྟ་དེ་ད་ག་རང་བཟོས་དེ་on the spot ཡོད། ཨ་ནི་ད་ཡང་ཅིག་འགྲིག་མ་འགྲིག་འདྲ་བོ་ད་ཨེ་འདྲ་བྱུང་ན་ད་ལྟ་དགོངས་དག་ཞུ་ཡ་ཡིན་ར། དམིགས་བསལ་གྲ་སྒྲིག་ཞུ་འདི་གལ་ཆེ་མེད། ང་རང་ནང་ཡར་སླེབས་པ་དང་ངེད་ཀྱིས་འདི་བྱེད་ཤ་ཡིན་ར། བཟོས་དེ་བྱེད་ཡིན། ཨ་ནི་ད་ང་མའི་ཀལ་གྱི་གཞས་གསར་པ་འདི་ད་ལྟ་ང་དངོས་གནས་ཁོ་རང་ངེད་ཀྱི་ཁྱབ་བསྒྲགས་མང་པོ་ཐོག་ག་ཅི་ལབ་ན་མའི་ཀལ་ཁོ་རང་གི་པོ་སི་མང་པོ་བྱེད་ཀྱི་ད། ང་ལ་སི་ཊོ་རི་ནང་ལ་རི་པོ་སི་བྱེད་དུས་སྐབས་སུ་ངེད་ཀྱིས་རི་པོ་སི་བྱེད་ཡིན་པ། སི་ཊོ་རི་ནང་ཊེག་བྱེད་དུས་ངས་རི་པོ་སི་བྱེད་ཡིན་པ། ཨེ་འདི་ཏིས་ཏིས་ཀི་ལིབ་ཆུང་ཆུང་ཞིག་མང་པོ་མཐོང་སོང་ར། བཊ་འགོ་ནས་གཞུག་བར་དུ་ལྟ་ཡིན་ལབ་ཡ་དེ་ངས་ལྟ་མེད་ད་ལྟ་བར་དུ་ཡ། ཨ་ནི་འདི་བཞིན་ང་རང་གི་བསམ་ཚུལ་ལ་ངས་རི་ཨེག་ཤན་དངོས་གནས་སླེབས་ཀྱི་རེད་བསམ་གྱི་འདུག་ར། ངས་མའི་ཀལ་ཁོ་རང་ལ་ལབ་ཡིན། ཡག་པོ་མི་འདུག་ན་ང་ཡག་པོ་མི་འདུག་ལབ་ཡོད་ད་ལབ་ཡིན་ར། ཡང་ཁྱོད་རང་ཁོང་ཁྲོ་མ་ཟ་ཨ་ལབ་པ། ང་བི་ཌི་ཡོ་མིའུ་ཛིག་བི་ཌི་ཡོ་ཅིག་སྒང་ལ་ངས་རི་ཨེག་ཤན་སྟོན་འོང་དུས་ང་ཚང་མ་ཡག་པོ་ཡི་འདུག་ལབ་ཡ་དེ་ལབ་དགོས་ཡ་ཆ་བོ་ཡོད་མ་ར། འདི་རི་ཨེག་ཤན་འདྲ་བོ་རེད་མི་འདུག་འདི་ད་རྐང་བཙུགས་བཟོས་ལབ་རྒྱུ་འདྲ་བོ་རེད་ད། འདི་མེད་པ་ཅིག་ང་རང་གི་དངོས་གནས་ཁོ་རང་གི་ཡག་པོ་མཐོང་ན་ང་ཨེ་པི་ལས་ལབ་ཡ་ར། འདི་ཏིས་ཤིག་ཁྱད་མཚར་པོ་འདུག་འདི་ཏིས་ཤིག་ཨེ་འདྲ་འདྲ་བོ་ཞིག་འདུག་ལབ་ན། ཨ་ནི་ཚང་མ་ཡང་འདི་ནང་ལ་ཡང་འཁྲབ་མཁན་མང་པོ་འདུག་ཨ་ཡ། འཁྲབ་མཁན་འདྲ་བོ་དང་། ཟུར་ལ་གཞས་གི་ཊར་བཏང་མཁན་དང་ད་མང་པོ་ཞིག་འདུག་ཨ་ཞིག་ད་ག་ལབ་འདི་ནང་ལ་ཨེག་ཊར་ཨེག་ཊྲེས་མང་པོ་འདུག་མའི་ཀལ་ཁོ་རང་རྒྱབ་སྐྱོར་བྱས་ནས་རྒྱབ་སྐྱོར་གནང་མཁན་མང་པོ་འདུག་ ཨ་ནི་ཡང་ཁོང་ཚོ་ཚང་མ་ལ་མ་གནོད་ཨ་ལབ་ཡ་ཁ་ཅིག་ལབ་ན་ངེད་ཀྱིས་འདི་ལ་སྙིང་ནད་ཡོད་ལབ་ནས་ངས་སྡུག་ཅག་ལབ་ཡ་དང་འདི་ལ་སྙིང་ནད་མེད་ལབ་ནས་སྡུག་ཅག་མ་ལབ་ཡ་དང་ཨེ་འདྲ་གང་ཡང་མ་རེད། Just ང་རང་གི་མིའུ་ཛིག་བི་ཌི་ཡོ་འདི་རང་སྒང་ལ་ངེད་ཀྱིས་རི་ཨེག་ཤན་སྟོན་གྱི་ཡིན་ར། འོ་དེ་བྱས་ནས་ཡང་ངེད་ཀྱིས་ཅིག་འགྲིག་མི་འདུག་ལབ་རྒྱུ་དེ་ལ་ཡང་ཨ་མ་མོར་མོར་མཛེས་མདོག་པོ་བྱེད་འདུག་མོ་ཨེ་འདྲ་མ་བསམ་རོགས་གནང་ར། ང་ཞུགས་ཡོད་ལབ་ནས་ངས་མིའུ་ཛིག་བི་ཌི་ཡོ་དེ་རི་ཨེག་ཤན་དེ་བཟོས་མེད། ང་རང་གི་བི་ཌི་ཡོ་དེ་ག་ལ་བསམ་ཚུལ་ག་རེ་མཐོང་ཡོད་མེད་ག་རེ་མཐོང་རྒྱུ་དང་ག་རེ་ཀླད་པ་ན་ལྟ་བ་དང་ཀླད་པ་ན་ག་རེ་བསམ་པ་དེ་ངས་ང་དེ་ནས་མ་རི་ཨེག་ཤན་དངོས་གནས་ཁོ་རང་གི་སྤྲད་ཀྱི་ཡིན་ར། ངས་མ་གལ་ཁོ་རང་ལ་ཡིན་ལ་ང་རི་ཨེག་ཤན་དངོས་གནས་སྟོན་གྱི་ད་ལས་ཁྱོད་རང་རླུང་མ་ཟ་ལབ་ཡིན་པ། ཡིན་དང་ཡིན་ལ་ང་ཚོ་ལ་དེ་འདྲ་དགོས་ཀྱི་ཡོད་རེད་ལ་ཞེ་པ་བྱེད་མ་ལ་མིའུ་ཛིག་རི་ཨེག་ཤན་སྟོན་མཁན་ཚོ་ང་དངོས་གནས་ལབ་དགོས་ཀྱི་ཡོད་རེད་ལ། ཁ་ཆ་ང་ཚོ་རྗེས་མ་ཡར་རྒྱས་བཏང་ཡ་དེ་ག་རེ་ཡིན་ན་ཁྱད་པར་ཡོད་རེད་ལ་ཟེར། So that's a good མ་རེད། པོ་ཛི་ཊིབ་ཝེ་ལ་ལེན་ན་ཡག་པོ་འདུག་ཨ། So yeah འོན་ཏེ་ད་ང་ཚོ་སྐད་ཆ་མང་པོ་མེད་ཡ་བྱེད། ད་ང་གཞས་དེ་སི་ཊར་ཊི་བྱེད་ཀྱི་ཡིན་ར། ང་ལྟ་གི་ཡིན། ང་ལྟ་དགོས་རེད་མེད་ང་ལྟ་ཡ། So yeah, I'm also so excited. མའི་ཀལ་ཁོ་རང་གིས་ཨེག་སའི་ཊེཌ་ཆགས་བསྡད་ཤག་སྒུག་བསྡད་ཤག་སོད་ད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 ་ལབ་བསྡད་ཤག་ང་ཚོ་ང་ཚོ་བི་ཛི་རུ་ཡོད་ཤི་ན་ཤ་ཟེར། So yeah, let's do it. ཨོ་ཁེ། ད་ད་ལྟ་བར་དུ་ངེད་ཀྱིས་ད་ལྟ་ཏིས་རིང་ག་ལ་སྐར་མ་1་དང་སེ་ཀེན་17་འགྲོ་ཤི་ར། དེ་བར་ལ་ངེད་ཀྱི་བརྙན་ཐུང་ནང་ལ་ག་རེ་ཚོར་བ་སླེབས་ལབ་ན། ཁོ་རང་ཚོ་གིས་ད་ལྟ་ཤུཊ་བྱེད་ས་ཞིག་འདུག་ལོ་ཀེ་ཤན་ལབ་ར། ལོ་ཀེ་ཤན་དེ་སྙིང་རྗེ་མོ་འདུག་བོད་པ་རང་ག་ཅིག་ཌེ་ཀོ་རེ་ཤན་མང་པོ་འདུག་བོད་པ་རང་གི་ཕལ་ཆེར་ཟ་ཁང་འདྲ་བོ་ཅིག་དང་ཡང་ན་བོད་པ་རང་གི་ནང་ཅིག་ད་བོད་པ་ནང་ད་ཡིན་པ་ར། བོད་པ་རང་གི་ཅིག་ཁ་ལོ་བར་ད་ཅ་ལག་དང་ཅིག་ཡོད་ར། ཚང་མ་བོད་པ་ཁ་ཅིག་ཌེ་ཀོ་རེ་ཤན་བྱ་དུས་སྐབས་སུ་དེ་ལོ་ཀེ་ཤན་དེ་སྙིང་རྗེ་མོ། གདམ་སྟངས་དེ་སྙིང་རྗེ་མོ་བདམས་ཤག་སྙིང་རྗེ་མཐོང་གི་འདུག་ར། དངོས་གནས་ཁོ་རང་གི་ཅིག་ཡོད་ཨ། ཚོར་བ་དེ་དངོས་གནས་ཁོ་རང་བོད་པ་རང་ག་ཅིག་གཞས་རེད་ཤག་ལབ་ཡ་ཆོག་མིའུ་ཛིག་བི་ཌི་ཡོ་ལྟ་དུས་འོ་དེ་ཅིག་ཡག་པོ་མཐོང་སོང་ར། ཨ་ནི་གཉིས་པ་དེ་ལ་གཞས་ཀྱི་མིའུ་ཛིག་ཡོད་ར། ཏང་ཏ་ར་རང་ཏང་ཏང་ཏང་ལ་དེ་ཅིག་མིའུ་ཛིག་ཞིག་ད། ཨོན་པོ་ཡིན་ཊི་རེད་ཤག་ཡ་ཡི་སྙིང་རྗེ་མོ་འདུག་ར། ཨ་ནི་གསུམ་པ་དེ་ལ་མའི་ཀལ་ལགས་ཀྱི་ཨེག་ཊིང་དེ་ལབ་པ་མ་རེད་ལེ། ལེ་ད་ཡ། ཨེག་ཊིང་ཡག་པོ་འདུག So yeah. ཨ་ནི་ནེག་སི་ཊི་དེ་ལ་ད་ལྟ་ཨོ་ཁེ། Let's see next. གཞན་པ་ནེག་སི་ཊི་ལྟ་བ་ར། ཡང་ཨ་ནི་བསམ་ཚུལ་བསྟན་གི་དེ་བྱུང་མ་རེད། ཨོ་ཁེ། ད་ད་ལྟ་བར་དུ་ང་ག་རེ་མཐོང་སོང་ལབ་པ་ཡ། ཏིས་རིང་ག་ལ་ར། ཚོར་བ་ག་རེ་སླེབས་སོང་ལབ་ན་ཡ། ང་རང་གི་ད་དངོས་གནས་ཁོ་རང་ང་རང་གི་བསམ་སྐྱོ་དང་རི་ཨེག་ཤན་འདི་ལབ་ཡོད་ད་ར། གཞས་ཀྱི་ཚིག་ཧང་སང་ཡག་པོ་འདུག་ར། གཞས་ཚིག་ཨེ་འདྲ་ཡག་པོ་འདུག་ཨ་ནི་ད་ལྟ་ཁ་ལོ་ད་མའི་ཀལ་ལགས་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་རྐུབ་བཀྱག་སྒང་ལ་ད་ལྟ་ཅོག་ཙེ་སྒང་ལ་རྐུབ་བཀྱག་སྒང་ལ་བཞུགས་འདུག་བ། བུ་མོ་མང་པོ་ཅིག་ལོ་གཞོན་གཞོན་བུ་མོ་རྣམ་པ་མཛེས་མོ་མང་པོ་ཅིག་འདུག་ཧང་སང་ཡག་པོ་རྒྱབ་སྐྱོར་བྱས་ཤག་ར་བ། དངོས་གནས་སེམས་པ་གཏིང་ནས་དགའ་བོ་བྱུང་། གཞས་པ་གཞས་མ་ལ་ལོ་རྟག་པར་གཞས་བཏོན་དེ་བཏོན་ད་ཐུབ་ཀྱི་རེད་ར། བཏོན་མ་ཐུབ་པ་གང་ཡང་ཡོད་མ་རེད། ཡིན་ན་ཡང་འདི་ལ་རྒྱབ་སྐྱོར་བྱས་ཏེ་ཡང་དཔེ་ཡག་པོ་ཅིག་རེད་བསམ་གྱི་འདུག་ར། རྒྱབ་སྐྱོར་བྱས་ན་ཨ་ནི་གཞས་པ་གཞས་མ་གིས་དངོས་གནས་གཞས་ཤིག་བཏང་ཡ་རེད་མ་རེད་པས། གཞས་ཤིག་བཏང་ཡ་རེད། ཨ་ནི་འདི་ལ་ཡག་ག་ཅིག་བྱུང་ན་ཨ་ནི་སྦྱིན་བདག་རག་ན་ཨ་ནི་དངོས་གནས་གཞས་པ་གཞས་མ་ལ་ད་གཞས་ལོ་གཅིག་ལ་ཚར་ལོ་གཅིག་ལ་གཉིས་གསུམ་བཏོན་ཐུབ་རེད་བསམ་གྱི་འདུག་ར། སོ་ཁོ་རང་ཚོ་ཡིན་ན་གས་ཅིག་ད་ག་རང་ལ་པི་རེ་ཛེན་ཊི་བྱེད་པ་ཙམ་གྱི་རྒྱབ་སྐྱོར་གྱི་རྣམ་པ་ཅིག་རེད་བསམ་གྱི་འདི་དཔེ་ཡག་པོ་མཐོང་སོང་། ཨ་ནི་ཁོ་རང་ཚོ་ཚང་མ་གད་མོ་ཤོར་བྱས་ཨེ་འདྲ་བྱེད་འདུག་ཡ་སྙིང་རྗེ་མོ་མཐོང་སོང་། སོ་ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་ལ་མའི་ཀལ་ལགས་ལ། ཨ་ནི་ད་ད་ལྟ་བར་དུ་ཡ། ངས་ང་རང་གི་ཚོར་བ་ག་རེ་སླེབས་ལབ་ན་ཡ། ད་ལྟ་གཡག་སི་ཊུ་ཌི་ཡོ་དང་ད་ལྟ་སུ་ལ་སྒྲ་སྙན་བཏང་མཁན་ཅིག་འདུག་ཁོ་རང་གཉིས་ཀྱིས་ཅིག་ཁ་ལོ་ད་རྣམ་འགྱུར་དང་དེ་ཚོ་སྙིང་རྗེ་མོ་སྟོན་ཤག་ཡ། ཡོད་ཁོ་རང་ཧར་པོ་དེ་འདྲ་མེད་པ་བྱས་ར། ཡ་ཁ་ཤས་འདུག་མི་ཚོས་བི་ཌི་ཡོ་ནང་ལ་སླེབས་ཚར་བའི་རྗེས་ལ་ཧར་པོ་དེ་འདྲ་བྱེད་དང་ཅིག་ཡ། ད་མི་ཚོས་བི་ཌི་ཡོ་བཟོས་འོར་ལ་ནི་ཏིས་གར་པོ་རུ་བྱེད་དང་འོན་དེ་འདྲ་ཅི་མི་འདུག་བེད་ཁོ་རང་ནོར་མལ་སིམ་པལ་དུས་རྒྱུན་དུ་གཞས་བཏང་རྒྱུ་ཨེ་འདྲ་ནམ་རྒྱུན་དུ་ང་ཚོ་གྲོགས་པོ་གྲོགས་མོ་འཛོམས་སི་ཊེཇ་སྒང་ལ་ཅིག་གཞས་བཏང་ནོར་མལ་རུ་བྱེད་ཡ་ཅིག་ནམ་རྒྱུན་དུ། ཨེ་འདྲ་རུ་ནོར་མལ་རུ་རྣམ་འགྱུར་སྟོན་ཤག་ཡག་པོ་སྟོན་ཤག་ཡ། ཨེ་འདྲ་གར་པོ་འདྲ་སྟོན་མི་འདུག་ཨོ་ཝར་འདྲ་བྱེད་མི་འདུག་ཡ། སོ་ངས་འོན་ཏེ་ཡག་པོ་མཐོང་སོང་། ཁ་ཤས་ཡང་མི་ཚོས་བི་ཌི་ཡོ་ཁ་ཤས་ལ་ཡང་ཡོད་ཨོ་ཝར་དེ་འདྲ་སྟོན་གྱི་འདུག་ཁ་ཤས་དེ་ཅོག་སོ་མཐོང་དང་རྫུན་མ་འདྲ་མཐོང་དང་ནོ། ལྟ་མཁན་ལ་ཡི་མིག་ལ་མ་བདེ་ཡ་འདྲ་ཅིག་བྱུང་གི་འདུག་སོ་ཁོ་རང་གཉིས་བེད་ཁོ་རང་གི་ཊར་དང་བེད་སྒྲ་སྙན་ཁོ་རང་འཛུལ་དེ་ཤག་ཨ་ནི་རྣམ་འགྱུར་སྟོན་ལོང་མི་འདུག་ཁོ་གཉིས་ལ་བི་ཛི་རེད་ཤག་སོ་ཡག་པོ་མཐོང་སོང་། ཨ་ལས། གཞན་ཡང་བརྟན་བཞུགས་ངོ་མ་ནི་ག་རེ་ཡིན་ནམ། ཨོ་ཡ་ཀེ། མའི་ཀལ་གྱིས་འདི་ནང་འདི་འདུག་ཡ། ད་ལྟ་འཛོམས་སྐྱིད། ད་ལྟ་ནི་ལ་ཡ་དེ་མི་འབྲེལ་ལ་འགྲོ་ཞི་ལ་ས་པ་རུ་ཅི་ལ། མོ་རང་འཛོམས་སྐྱིད་རེད། མོ་རང་ང་ཨིན་སི་ཊ་གྷ་རམ་ནང་ལ་ངོ་ཤེས་ཀྱི་ཡོད། མོ་རང་ཨིན་སི་ཊ་གྷ་རམ་བརྒྱུད་ནས་ང་འཆམ་པོ་ཡོད་རེད་བ། ཐུག་དེ་ངོ་འདི་ད་ཐུག་མྱོང་འདི་ད་མེད་ར། But you know, through social media ཏིས་ངོ་ཤེས་ཀྱི་ཡོད། འཆམ་པོ་ཡོད་ཡ། ཨོ་མོ་ཡི་པར་ཊི་སི་པེ་ཊི་བྱེད་ད་སོ་ཡག་པོ་མཐོང་སོང་། སྙིང་རྗེ་མཐོང་སོང་། I was like ང་ཨེགས་པེག་ཁོ་བྱེད་མི་ཡོད་ཨ་ཡོད་བསམ་མེད་ཅག་ཨེ་འདྲ་མེད། བུ་མོ་ཁ་ལོར་ད་བུ་མོ་ཆུང་ཆུང་ཚང་མ་ཡིན་ལོ་ཆུང་ཆུང་བྱས་ཆུང་ཆུང་རུ་རྐྱང་རུ་འདུག་ཡ། ཡང་འཛོམས་སྐྱིད་རྒན་འཁོགས་ལབ་མེད་ད་ཡ། ཡང་འདི་མ་ལབ་མི་འཛོམས་སྐྱིད་ཆུང་ཆུང་རེད་ད་བས། ཇས་ང་རང་གིས་ད་འཆམ་པོ་ཡོད་རྒྱུ་དང་ངོ་ཤེས་མ་འཛུལ་ཡོད་རེད་བསམ་ནས་ཨེགས་པེག་བྱེད་མི་ཡོད། བཊ་དགའ་བོ་བྱུང་སོང་མཐོང་ནས། གཅིག་ག་རེ་ཚོར་ལེ་ལབ་ན་ད་ལྟ་བུ་མོ་ཚང་མ་ཡར་ལངས་ནས་ཁོ་རང་ཚོ་གིས་ད་འཁྲབ་ཀྱི་འདུག་ཨ། གཞས་ལ་དཔག་པའི་ད་སྒོར་གཞས་ལ་མ་སོང་ན་མགོ་སྐོར་བྱས་ནས་འཁྲབ་ཀྱི་འདུག་ཨ། འདི་ཡག་པོ་མཐོང་སོང་། མི་ཚོ་བི་ཌིའོ་གང་ཟག་རྐུབ་བཀྱག་བཙུགས་ནས་བསྡད་མ་བསྡད་པ་བྱེད་ར། I mean གང་ཟག་ལ་ར་རྐུབ་བཙུགས་ནས་ཨེག་ཊིང་བྱེད་བསྡད་མེད་པ་བྱེད་ཡང་ཕྱེད་ཀ་ནས་ཡང་འཁྲབ་པའི་འགྲོ་ད་ཅིག་ཡོད་ར། ཏིས་མི་ལྟ་མཁན་ལ་ཡི་ཏིས་ཁ་ལོ་ཨོ་ལས་བྱ་ཨོ་ལས་བྱ་འཁྲབ་ཀྱི་འདུག་ད་ལས་བྱ་ཨེ་འདྲི་འགྲོ་ཅིག་ཡང་ཡག་པོ་མཐོང་སོང་ར། ཁོང་ཚོ་ཚང་མ་ཡར་ལངས་འཁྲབ་བསྡད་འདུག་སོ་འོ་དེ་སྙིང་རྗེ་མོ་མཐོང་སོང་། ཨ་ནི་བུ་མོ་ལོ་ཆུང་ཆུང་ཚང་མ་ཕྱུ་པ་སྙིང་རྗེ་མོ་གྱོན་ཤག That's so so nice. Okay. ད་last second ཁ་ཤས་ཤིག་ལྷག་ཤག་ར། ད་འོ་དེ་ཨེན་ཌིང་དེ་པི་ལེ་བྱེད། And then ངེད་ཀྱི last reaction རེད། ད་སོ་སོ་གི་ག་ལབ་ད་རི་ཨེག་ཤན་ལབ་པར་མིའུ་ཛིག་བི་ཌིའོ་དེ་ག་རི་ཨེག་ཤན་ལཱསི་ཐུང་ཐུང་དེ་ག་ལབ་འོ་དེ་ལཱསི་དེ་ལྟ་ནས་ལབ་ཀྱི་ཡིན། ཨོ་ཁེ་རྫོགས་ཤག་ང་བསམ་པ་ཡོད་སོང་། ག་ཅི་ལཱསི་ཨེན་ཌིང་ལ་ཁོ་ཚོ behind the scene བཞག་འདུག་ང་བསམ་པ་ཏིས་ཡོད་རེད་བསམ་ས་དེ། བ་དེ་ལ་ལྟ་ར་མི་ནིཊ་དེ་ལ་ལྟ་ར་ཏིས་ཡོད་བསམ་ས་ཡིན་ན་ཁོ་ཚོ་behind scene བཞག་འདུག་རྫོགས་ཤག but ད་ང་རང་གིས་ཡག་པོ་མཐོང་སོང་ར། སྙིང་རྗེ་མོ་སྙིང་རྗེ་མོ་བཟོས་ཤག་གཞས་མིང་བརྟན་བཞུགས་རེད་ལབ་བཟོས་ཤག་ཨ་ནི་འདི་བརྟན་བཞུགས་འདི་བརྟན་བཞུགས་རེད་ལབ་དེ་ང་རང་གིས་གཞས་འདི་ཉན་དུས་སྐབས་སུ་ག་རེ་ཚོར་ལེ་ལབ་ན། བརྟན་བཞུགས་རེད་ལབ་དུས་ང་ཚོ་སོ་སོའི་གི་རྩ་བའི་བླ་མ་ང་ཚོའི་གི་ལྷ་བླ་མ་སོ་སོའི་བརྩི་ས་ལ་བརྟན་བཞུགས་ཕུལ་གྱི་ཡོད་རེད་ར། བརྟན་བཞུགས་ཕུལ་གྱི་ཡོད་དེ་ཡིན་ནའི་མའི་ཀལ་ཁོ་རང་གི་འདི་གཞས་འདི་ནང་ལ་གཞས་ཚིག་ནང་ལ་ག་རེ་འདུག་ལབ་ན། Of course གོང་ས་མཆོག་ལ་བརྟན་བཞུགས་ད་ཡིན་པ་བྱས་ར་བ། འདི་ད་ང་ཚོ་བཤད་མ་དགོས་པ་བྱས། ང་ཚོའི་གི་ད་ཁ་ལོ་སྙིང་གི་ཚི་ལུ་ལབ་ན་སྙིང་གི་ནོར་བུ་ལབ་ན་ང་ཚོའི་གི་རྩ་བའི་བླ་མ་ལབ་ན་གོང་ས་མཆོག་ཆགས་ཀྱི་ཡོད་རེད། Of course བརྟན་བཞུགས་ཡིན་པ་བྱས་ར་བ། ཌེ་ཌི་ཀེ་ཊི་ཡིན་པ་བྱས། འདི་མཉམ་དུ་ལ་ཁོ་རང་གི་ཚིག་ནང་ལོགས་ལ་ཨ་ནི་ཕ་མ་ལ་དྲིན་ལན་གསོས་ན་ཡི་བརྟན་བཞུགས་རེད་ལབ་བྱས། བརྟན་བཞུགས་དང་གཅིག་པ་རེད་ལབ་བྱས། ད་ཁོ་རང་གི་གོ་བ་བཏང་སྟངས་འོ་དེ་བཏང་དགོས་ར། ད་ཕ་མ་ལ་ཡི་དྲིན་ལན་གསོས་ན་གི་ཨ་ནི་བརྟན་བཞུགས་རེད་ལབ་བྱས། འོ་དེ་དཔེ་སྙིང་རྗེ་མོ་མཐོང་སོང་། ཚིག་འོ་དེ་པར་ཅིག་འདུག Of course, you know, ང་ཚོ་ལ་ལྷ་བླ་མ་དེ་ང་ཚོ་བཀའ་དྲིན་ཆེན་པོ་རེད་ར་བ། སོ་སོའི་ཅིག་སྐྱིད་པོ་མེད་དུས་དང་སྡུག་པོ་ཡོང་དུས་ག་ཤེས་ས་ཅིག་རེད་ར། ཡིན་ནའི་ཕ་མ་ལབ་དེ་ཡང་ཡོད་བཀའ་དྲིན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་གི་པར་ནང་མི་འདས་ང་ཚོའི་འཛམ་གླིང་འདི་ནང་སླེབས་དེ་ཕ་མ་གི་བཀའ་དྲིན་ཆེད་དུ་སླེབས་ཀྱི་ཡོད་རེད་མ་རེད། ཕ་མ་གི་འདི་ག་གསོས་ནས་ང་ཚོ་ཆེན་པོ་ཆགས། སོ་སོ་མི་དཀྱིལ་ལ་ལངས་ཐུབ་ཡ་དང་མི་དཀྱིལ་ལ་གདོང་པ་སྟོན་ཐུབ་ཡ་དང་མི་དཀྱིལ་ལ་སྐད་ཆ་བཤད་ཐུབ་ཡ་དང་མི་དཀྱིལ་ལ་འགྲོ་ཐུབ་ཡ་དེ་ཕ་མའི་བཀའ་དྲིན་གྱིས་བཟོས་ཀྱི་ཡིན་ཙང་། ཨ་ནི་ཕ་མའི་ལ་དྲིན་ལན་གསོས་ན་འདི་བརྟན་བཞུགས་རེད་བརྟན་བཞུགས་རེད་ལབ་བྱས། དེ་ཚིག་དེ་ང་ཡ་ཡོད་ཁོ་རང་། You know ང་ཚར་གཅིག་མ་གཏོགས་ལྟ་མེད་ར། But you know it's དཔེ་ཡག་པོ་འཛུལ་སོང་། ལམ་སང་ཀེཆ་བྱེད་ཐུབ་སོང་། དེ་ཝར་ཌི་དེ་ཡག་པོ་མཐོང་སོང་། ཨ་ནི་of course གོང་ས་མཆོག་ལ་ད་ཡིན་པ་བྱས་བརྟན་བཞུགས་བརྟན་བཞུགས་བརྟན་བཞུགས། ང་ཚོ་འཛམ་གླིང་ཡོངས་ལ་ད་བོད་པ་ག་བ་ས་ཆ་ག་བ་བཞུགས་ཡོད་ན་གི་བརྟན་བཞུགས་ཕུལ་དང་ཕུལ་བཞིན་པ་རེད། ཨ་ནི་ཅིག་མཛད་སྒོ་ག་འདྲ་འདྲ་ཅིག་ཡིན་ན་ལ་བརྟན་བཞུགས་ཕུལ་དང་ཕུལ་བཞིན་པ་རེད། ཨ་ནི་ཡ་ཨ་ནི་ད། ཚིག་གཅིག་ཡང་སི་ཊར་ཊིང་ལ་ཚིག་གཅིག་དེ་དཔེ་ཊཆ་ཆགས་ར། ག་ཅི་ལབ་ན་གོང་ས་མཆོག་ད་ང་ཚོའི་གོང་ས་མཆོག་གི་འཁྲུངས་སྐར་དེ་ང་ཚོའི་བོད་པའི་ཚང་མ་གི་ད་དཔེ་དགའ་པོའི་ངང་ནས་ད་སྲུང་བརྩི་བྱེད་ཀྱི་ཡོད་རེད་ར། སྲུང་བརྩི་བྱེད་ཀྱི་ཡོད། ད་ང་རང་ལོ་རྟག་པར་ཡོད། ལོ་རྟག་པར་ང་རང་ལ་འདི་ཚོར་བ་དེ་སླེབས་ཀྱི་ཡོད་ར། སྲུང་བརྩི་ད་བྱེད་ཀྱི་ཡོད། ཚང་མས་ཀྱི་དགའ་པོའི་དོན། Of course ད་སྐྱེས་པའི་ཉིན་མོ་རེད། གོང་ས་མཆོག་འདི་འཛམ་བུ་གླིང་འདི་ནང་ལ་ད་འཁྲུངས་རེད་ལབ་ཆོག་ང་ཚོས་ད་དགའ་དགོས་ད་འདི་དགའ་དགོས་དུས་ཚོད་རེད་ལབ་ང་ཚོས་སྲུང་བརྩི་བྱེད་ཀྱི་ཡོད་རེད་བ། བྱེད་དུས་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ཡང་གོང་ས་མཆོག་ལོ་ག་ལོར་ད་ཞེ་ས་ལ་མ་ཤོད་ན་གོང་ས་མཆོག་ལོ་ཆེར་ཆེར་འགྲོ་གི་ཡོད་ཙང་། དེ་ཡང་སེམས་པ་ནང་དེ་ཅིག་དངངས་སྐྲག་དང་སེམས་པ་ནང་ལ་ཅིག་ལམ་སང་ཁོ་ར་ཨེ་འདྲ་འཚབ་ལ་ཨེ་འདྲ་འཚབ་ཤ་རྒྱག་མཁན་འདྲ་བོ་བྱེད་ཀྱི་འདུག་དེ་སེམས་པ་ན་མཁན་འདྲ་བོ་བྱེད་ཀྱི་འདུག་སེམས་པ་སྐྱོ་མཁན་འདྲ་བོ་བྱེད་ཀྱི་འདུག་ར། ཁ་ཅིག་དགུང་ལོ་ཆེར་ཆེར་ཆེར་ཕེབས་དུས་སྐབས་སུ་ང་ཚོ་ད་ཐག་རིང་རིང་རིང་འགྲོ་རྒྱུ་རུ་ང་རང་ཨེ་འདྲ་ང་རང་གི་ཚོར་བ་ད་ཡང་ངས་འདི་ཁྱེད་རང་ཚོ་ལ་ལབ་དགོས་མ་རེད། ད་ཡང་སྐུ་མཁྱེན་ཡང་པོ་ཡིན་ཊི་དེ་འདྲ་འདྲ་བོ་འདྲ་ཅུན་པིན་འདྲ་བོ་འདྲ་བོ་མ་བྱེད་ཨ་ལོ། ཨ་ནི། ང་རང་གི་ཨེ་འདྲའི་ཚོར་བ་སླེབས་འདུག་ར། གོང་ས་མཆོག་འཁྲུངས་སྐར་འདི་ད་སྲུང་བརྩི་ད་བྱེད་དགོས་དཔེ་བཀའ་དྲིན་ཆེན་པོ་རེད། Of course ང་ཚོ་སྲུང་བརྩི་བྱེད་དགོས་ཀྱི་རེད། འཛམ་བུ་གླིང་འདི་ནང་ལ་ཁོ་རང་ཕེབས་རེད་ར། ཡིན་ནའི་འདི་དང་མཉམ་དུ་ལ་ཨ་ནི་ང་ཚོས་ཀྱི་ཁོང་ལ་སྨོན་ལམ་རྒྱག་ཡ་དང་ང་ཚོས་ཀྱི་སྐྱིད་པོ་དང་ཡང་གཅིག་པོ་མེད་པ་བྱས་འདི་ཉིན་མོ་འདི་ལ་སྨོན་ལམ་རྒྱག་ཡ་དང་ཨ་ནི་ཁོང་སྐུ་ཚེ་རིང་པོར་ཁྲི་ལོ་ནས་ཁྲི་ལོ་བར་དུ་དང་ཨ་ནི་བརྟན་པའི་གི་སྨོན་ལམ་དང་ཨ་ནི་གཅིག་ཡོད་ར། དེའི་སྨོན་ལམ་འདི་མཉམ་དུ་ད་རྒྱག་ད་རྒྱག་དེ་ཡོད། ད་བཤད་དགོས་ཡ་ཡོད་མ་རེད། ང་ཚོ་བོད་པ་ཚང་མ་སྨོན་ལམ་དང་ཤོས་འོ་དེ་རྒྱག་གི་ཡོད། དེ་ཡིན་ནས་འོ་དེ་རྒྱག་ཡ་མ་བརྗེད་རོགས་གནང་ཞུ་ཡ། ག་ཅི་ལབ་ན་ལོ་རེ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 ་འགྲོ་དུས་སྐབས་སུ་ལོ་རེ་རེ་ལ་འཁྲུངས་སྐར་རེ་རེ་སླེབས་དུས་སྐབས་སུ་ད་སེམས་པ་ཡི་ཚང་མས་འགྲོ་ཁོང་དགུང་ལོ་ཆེ་རུ་ཆེ་རུ་འགྲོ་གོ་ར། ཆུང་ཆུང་འགྲོ་གོ་མ་ར། So you know འདི་སེམས་པ་ཕངས་ངེས་འདྲ་བོ་བྱེད་འདུག་ར། སོ་མའི་ཀལ་ཁོ་རང་གི་གཞས་ནང་ལ་འོ་འདྲ་འདྲ་བོ་ཅིག་ལབ་ཤག་དགུང་ལོ་འདི་ག་ད་དགུང་ལོ་འདི་ག་ཕེབས་ཚར་ན་གི་ནི་ཁོང་ལ་ད་སྐུ་ལྷོད་ལྷོད་བྱས་ནས་བཞུགས་ཡ་མི་འདུག་ལབ་ཡ་ཆོག་ད། ཁོང་འཛམ་གླིང་ཡོངས་ལ་ཕེབས་བསྡད་ཀྱི་ཡོད་ཙང་ཏིས་སྐུ་ཁ་ལོ་ད། ད་ཕྱིས་སུ་ད་ད་ལྟ་ཕྱིས་སུ་ཏིས་ཤིག་ད་ཉུང་རུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ཡ་གི་དེ་ད་ཉུང་རུ་བཏང་ཡོད་རེད། ཡིན་ནའི་དེ་སྔོན་ལ་ད་ག་ཚོད་ཕེབས་ཀྱི་ཡོད་རེད། དེ་དུས་ལོ་ཆེན་པོ་རེད་བ། འདི་ཕྱི་ནས་འོ་འདི་ཏིས་ཤིག་སེམས་པ་ནང་ལ་གཞས་དེ་ཚིག་དེ་ཏིས་སྐྲ་ཆགས་སི་ཡོད། So overall དཔེ་ཡག་པོ་འདུག་གཞས་དཔེ་སྙིང་རྗེ་མོ་འདུག་ཨ་ནི་ལི་རིག་སི་དེ་པ་ཚེ་རིང་ལགས་ཡིས་བཟོས་ཀྱི་རེད་འདུག་བ། So པ་ཚེ་རིང་ལགས། Really, really nice lyrics. དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་ད་ག་ནང་བཞིན་ངས་ལབ་ས་སྒྲ་སྙན་ད་རྒན་ཚེ་འགྱུར་མེད་ལགས་རེད། རྒན་ཚེ་འགྱུར་མེད་ལགས། སྒྲ་སྙན་དེ་ཏིས་ཅིག་ངས་ལབ་ས་སྒྲ་སྙན་གཞས་དང་པོ་ཉན་པ་དང་པོ་ར་ངས་སྒྲ་སྙན་དེ་ཀླད་པ་ནང་ལ་འདི་ནང་འཛུལ་སོང་། ང་རང་གི་ཡང་མིའུ་ཛིག་དེ་ཕིལ་ལེན་ཐུབ་སོང་ཡ། སྒྲ་སྙན་གྱི་དེ་ཡོད་ཡོད་སྙིང་རྗེ་མོ་འདུག་ངས་སི་ཊར་ཊིང་ཕར་སི་ཊི་ངེད་ཀྱི་རི་ཨེག་ཤན་དང་པོ་ཀི་ལིབ་ནང་ངས་ལབ་ཡོད་རེད་ཡ། འོ་འདི་བྱས་ར་ཨ་ནི་གཞན་པ་ཚང་མ་གཡག་སི་ཊུ་ཌི་ཡོ། རྣམ་རྒྱལ་ཚེ་རིང་གཡག་སི་ཊུ་ཌི་ཡོ་དང་ཨ་ནི་ད་ག་ནང་བཞིན་ད་ལྟ་ཁོ་རང་ཟུར་ལ་བསྟན་འཛིན་ཨ་སང་། ཧང་སང་ཡག་པོ་འདུག་ཁྱེད་རང་གཉིས་དཔེ་ཅིག་མའི་ཀལ་ལགས་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་ནས་ཨ་ནི་ཅིག་བརྙན་ཐུང་འདི་ནང་ལ་སླེབས་ཀྱི་ཅིག་ཁ་ལོ་ད་སླེབས་ད་སླེབས་ཏེ་རྒྱབ་སྐྱོར་གྱི་རྣམ་པ་ཅིག་རེད་བསམ་ནས་ཐུགས་རྗེ་གནང་ཞུ་ཡིན། ད་ག་ནང་བཞིན་ཨེག་ཊར་ཨེག་ཊར་སི་ཚང་མ་ལ་ཐུགས་རྗེ་གནང་། འཛོམས་སྐྱིད། བྱམས་པ་ལགས། ལྷ་མཛེས། ལྷ་དབང་། ཆོས་མཚོ། འདི་བ་ཏིས་ཀོ། ཆོས་མཚོ། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་རུང་ཡོད་འདུག་ཌན་སར་པད་མ། སྐལ་བཟང་། སྐྱིད་འཛོམས་ལགས། ཆོས་འཛོམས་ལགས། ཆོས་འཛིན་ལགས། བདེ་ལྡན་ལགས། ཨ་ནི་བློ་བཟང་བདེ་ལེགས་ལགས་སཔོ་ཊར་རེད་ཤག Thank you so much. ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཨོ་ཀོ་རི་གྷ་ར་ཕར་ཤེས་རབ་W བཟང་པོ་རེད་ཤག Nice. Thank you. ཨ་ནི་ཚང་མ་ལ་ཐུགས་རྗེ་གནང་། མའི་ཀལ་གྱི་གཞས་ལ་མང་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ང་རང་གིས་ད་གཞས་ཕར་སི་ཊི་ཊའིམ་ང་འགོ་ནས་ཞུགས་པ་དེ་ལྟ་ཡི་རོ། ཨ་ནི་ཡག་པོ་མཐོང་སོང་། དཔེ་ཡག་པོ་བཟོས་ཤག་མིའུ་ཛིག་ཊོབ་རེད་ཤག་ལི་རིག་སི་ཊོབ་རེད་ཤག་ཨ་ནི་གཞན་པ་ཨེག་ཊར་ཨེག་ཊར་སི་ཚང་མ་ཊོབ་རེད་ཤག་ཨ་ནི་ཚང་མ་ཡག་པོ་འདུག Thank you so much. ཨ་ནི་ཚང་མ་ལོ་ལ་རྒྱབ་སྐྱོར་གནང་བ་ལ། Again, thank you. ཨ་ནི་མའི་ཀལ་ལགས། མའི་ཀལ་ལགས་འདྲ་བོ་བྱས་ན་ང་རང་སྔོན་མ་ནས་ང་ངོ་ཤེས་ཀྱི་ཡོད་རེད་བ། སྔོན་མ་ནས་འབྲེལ་བ་ཡོད་རེད་བ། ད་ལྟ་ཡིན་ན་གི་མུ་མཐུད་ནས་འབྲེལ་བ་ཡོད་རེད་བ། ང་ཚོས་ཞུ་ཞུ་ཐུག་ང་ཚོས་ཞུ་ཞུ་ཐུག་འདྲ་བྱེད་ཀྱི་ཡོད་མ་རེད། ས་ཆ་ཁ་ཁ་བསྡད་ཀྱི་ཡོད་ཙང་ཞུ་ཞུ་ཐུག་གི་ཡོད་མ་རེད། ཡིན་ན་ཡང་ང་ཚོས་དྲ་རྒྱ་བརྒྱུད་ནས་འབྲེལ་བ་ཆེན་པོ་ཡོད། ཨ་ནི་ཐུག་ན་ད་of course ང་ཚོས་ད་ཧ་ཧུ་ཕྱིན་བསྡད་ཀྱི་རེད་རེད་བ། འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་མུ་མཐུད་ནས་མའི་ཀལ་ལ་ང་ཚོས་ད་ག་རང་ཞུ་ཡ་ཡིན་ད། ཨ་ནི་ཡ་ཨ་ནི་ཁྱེད་རང་ཡིན་ན་གི་མུ་མཐུད་ནས་གཞས་བཟོས་བསྡད་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་། དེ་རིང་ངས་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། བརྙན་ཐུང་ཏིས་རིང་པོ་རུ་ཆགས་སོང་། དགོངས་འགལ་ཁྱོན་མེད་པ་ཞུ། ད་རི་ཨེག་ཤན་བི་ཌི་ཡོ་ལབ་དུས་སྐབས་སུ་ང་ཚོ་བརྙན་ཐུང་ལ་ལྟ་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། སོ་སྐད་ཆ་བཤད་དུས་སྐབས་སུ་དུས་ཚོད་ཏིས་རིང་པོ་ཆགས་སོང་། སོ་དགོངས་འགལ་མེད་པ་ཞུ། ང་རང་གི་རི་ཨེག་ཤན་དང་ང་རང་གི་བསམ་ཚུལ་བརྙན་ཐུང་འདི་ལྟ་ནས་བསམ་ཚུལ་ག་རེ་དྲན་པ་དེ་ངས་ཁ་ཐུག་འདི་ནས་མར་བཤད་བཞག་ཡིན་ར། ཨ་ནི་སུ་གཅིག་ལ་མ་ཕོག་པའི་གི་རེ་བ་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་། ད་ང་ཐང་ཡོད་ཆེ་དེ་ཤེས་སུ་ཚང་མ། སོ་ཡ་ཨ་ནི་ཚེ་རིང་། ཚང་མ་ལོ་རྗེས་མ་བརྙན་ཐུང་བར་དུ་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་གོ། Wonanga, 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 Gaga family.